ལགས་སོ། ཨ་ནི་འཛམ་གླིང་ས་གནས་ག་བ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་ཀོ་ལི་གྷལ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ད་རིང་གི་བི་ཌི་ཡོ་འདི་ཨེ་འདྲ་རུ་ཆགས་ཡོད་འདུག་ར། ཁ་སང་སྔོན་མ་ང་ཚོ་གི་ཏ་མིལ་ནཱ་ཌུ་རྒྱ་གར་ག་ཅིག་ང་ཚོ་རྒྱ་གར་པོ་ཅིག་ག་ཅིག་ཁང་པ་བཟོས། ཁང་པ་བཟོས་ག་ཅིག་ཌོ་ནེ་ཤན་འགྲོ་སློང་བ་རེད། འོ་དེ་བཟོས་དང་བཟོ་བཞིན་པ་རེད། ཨ་ནི་འོ་དེ་ལ་ད་རིང་ཡང་པེ་ཤ་ཅིག་སྦྱིན་བདག་རྣམ་པ་ཅིག་ཡང་ཨོ་སི་ཀྲེ་ལི་ཡ་ནས་པེ་ཤ་ཅིག་བསྐུར་གནང་སོང་། ཨ་ནི་འོ་དེ་ད་རིང་འོ་དེ་ག་ཅིག་བི་ཌི་ཡོ་ཅིག་ཆུང་ཆུང་ཅིག་ལེན་ཡོད་ར། རང་ཚོ་ལྷོད་ལྷོད་བྱས་ནས་ལྟ་རོགས་བྱེད། འདི་ངས་ང་འདི་ཤུཊ་བྱེད་ས་ས་ཆ་འདི་ང་རང་ཚོ་གཞིས་ཆགས་ཀྱི་ཕོ་བྲང་རེད། དངོས་གནས་ས་ཆ་ཀིམ་ཉི་ཧོ་ཞུ་རེད་དེ། ཚང་མ་དར་ལྕོག་རུ་ལྟ་ར། མའིན་པུ་ར་ཀུལ་བྱེད་ར། ཨ་ནི་peace mind of peace to ཆ་ཡ་འཇོ་ཡ་ཨེ་འགྲོ་ཞིག་རེད། ཨ་ནི་དེ་མཐའ་གང་ས་ཟུར་གང་ས་འདི་རེད། དར་ལྕོག་བཏགས་ས་ད་ཨེ་འགྲོ་ཞིག་རེད། ལགས་སོ། ཨ་ནི་རང་ཚོ་ངེད་ཀྱི་བརྙན་ཐུང་ནང་ལྟ་མཁན་གསར་པ་འགྲོ་ཅིག་ན་སབ་སི་ཀ་རའིབ་དང་ཤེར་བྱས་ལའིཀ་བྱས་ཏེ་དྲན་པ་མ་བརྗེད་རོགས་གནང་། ལགས་སོ། ཨ་ནི་རང་ལྷོད་ལྷོད་བྱས་ནས་ལྟ་འོ་ར། ཨོ་ཁེ། ད་རིང་ང་ད་དེ་ཁ་སང་ང་ཚོ་ཁང་པ་རྒྱག་བསྡད་ར། ད་ལྟ་ངས་བི་ཌི་ཡོ་ནང་པར་ཅིག་བཞག་འོ་ར། ད་ལྟ་ཁོ་ཁང་པ་རྒྱག་དང་རྒྱག་བཞིན་པ་རེད། ད་ལྟ་ང་ཚོ་ཨོ་སི་ཀྲི་ལི་ཡ་ནས་ད་ང་ཚོ་ཅོ་ཅོ་ཅིག་སྦྱིན་བདག་ཅིག་གིས་པེ་ཤ་ཅིག་བསྐུར་གནང་སོང་ར། ཡང་ཨ་ནི་འོ་དེ་ཨོ་སི་ཀྲི་ལི་ཡ་ནས་ཅོ་ཅོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། པེ་ཤ་དེ་30000བསྐུར་སོང་། ཨ་ནི་འོ་དེ་ངས་ད་རིང་ཁོ་རང་ལག་པར་སྤྲད་ཡིན། ཨ་ནི་ང་ཚོ་ད་ལྟ་ད་ཁོ་རང་གི་ཁང་པ་དེ་ཚོ་ག་འདྲ་ལབ་ད། སྙིང་རྗེ་མོ་ཞིག་གསར་པ་གང་བཟོས་རེད། སྔོན་མ་ཡིན་ན་ལྕགས་ཤོག་གང་བཟོས་ཀྱི་འདི་འགྲོ་ལ་ར། ད་ང་ཚོ་དེ་ཡག་པོ་འགྲོ་ར་ཇུ་གི་ད་སི་མིཊ་གང་བཟོས་བཞག་ར། སི་མིཊ་གསར་པ་གང་ལ་ཨ་ནི་བ་ཕའུན་ཌེ་ཤན་ནས་ཡོད་ཁང་པ་དེ་ཡག་པོ་འགྲོ་བཟོས་རེད། རྗེས་ལ་བི་ཌི་ཡོ་ནང་ང་ཚོ་བླུགས་ར། ཨ་ནི་ཁང་པ་དཔེ་མི་སྲིད་ཡག་པོ་བཟོས་ར་ཇུ་གི་ད་འགན་ལེན་མཁན་བཟོས་དེ་རེད། ཨ་ནི་ད་རིང་ཁོ་ཐུག་སོང་ར་ཡང་སྙིང་རྗེ། ད་ཁོ་རང་ཁ་སང་ནས་ད་སྔོན་མ་ནས་ད་བསྡད་ས་མེད། འདི་ངེད་ལ་བི་ཌི་ཡོ་ནང་ལ་ཡོད། རང་ཚོ་ད་གལ་སྲིད་ལྟ་མཁན་གསར་པ་འགྲོ་ཡོད་ན། འདི་ངེད་ཀྱི་བི་ཌི་ཡོ་ནང་ལ་ད་ཁོ་རང་གི་ཁང་པ་འདི་ཚོ་ག་འདྲས་ཡོད་མེད། ཀོན་ཌི་ཤན་ཅིག་ཡོད་ར། འདི་ཚོ་ཞེད་སྣང་ཚ་པོ་དཔེ་ཡོད་ར་ཡ། ད་ད་ལྟ་ང་ཚོ་གི་ད་ཌོ་ནེ་ཤན་སློང་ནི་མི་མང་གི་རོགས་པ་བྱེད་ནི་ད་ལྟ་ཁང་པ་ཡག་པོ་ཅིག་ཆགས་ཀྱི་ཡོད་རེད། རང་ཚོ་གི་ད་རང་ཚོ་གི་བཀའ་དྲིན་གྱི་ད་སྙིང་རྗེ་རྒན་གོག་ཅིག་ད་བསྡད་ས་ཡག་པོ་ཅིག་ཆར་པ་བརྒྱབ་ནས་བསྡད་ཆོག་ཆོག་ཨ་ནི་འོ་དེ་འདྲ་ཅིག་ད་ད་ལྟ་ཁང་པ་ཡག་པོ་ཅིག་བཟོས་བསྡད་ཡོད། ཨ་ནི་རྗེས་ལ་བི་ཌི་ཡོ་ནང་བླུག་གོ། ཨ་ནི་མཉམ་དུ་ལ་ད་ང་ཚོ་ད་ད་ལྟ་བར་དུ་བོད་རིགས་སྤུན་ཟླ་ཚང་མ་གིས་ད་དཔེ་མི་སྲིད་རོགས་པ་དཔེ་མི་སྲིད་ཡག་པོ་བྱས་སོང་། འོ་ང་ཚོ་གི་ད་སྐལ་བ་བཟང་པོ་ཅིག་རེད་བསམ་གི་འདུག་ར་ཡང་། གཞན་ལ་གི་ཕན་ཐོགས་ཡས། སོ་སོ་ཡིན་ནའི་གི་འགྲོ་སོང་བཏང་ཐུབ་ཡས། ཨ་ནི་ཅིག་དགེ་བ་ཡིན་ན་རེད། ག་རེ་ཡིན་ན་བཟང་པོ་ཅིག་རེད་བསམ་གི་འདུག་འོ་དེ་གི་ཨ་ནི་ཚང་མ་ལ་ད་དུས་ཚོད་བཟང་པོ་དེ་ལ་ཨ་ནི་ཚང་མ་གི་རོགས་པ་བྱས་ནས་ཨ་ནི་མཉམ་རུབ་བྱས་ནས་ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ད་རིང་པེ་ཤ་དེ་ཁོ་རང་ལག་པ་ལ་སྤྲད་ཡ་ཡིན། ལགས་སོ་ཨ་ནི། སྦྱིན་བདག་ཚང་མ་བཀྲ་ཤིས་བདེ་ལེགས་ཡིན། ཉི་མ་ནང་ད་ཁོ་ལ་ད་ཅིག་ཌོ་ནེ་ཤན་རག་ཡ་ད་སྦྱིན་བདག་ཚང་མ་ཅིག་ཁུར་ཡས་དེ་ང་ཚོ་ལྕགས་སོག་སྒང་ལ་ཅིག་སའིཌ་པུ་ར་ལྕགས་སོག་སོས་སྒང་ལ་ཤིཊ་སྒར་དགོས་བསམ་ནས་ང་ཚོ་འདི་ཅི་ཡིན། འདི་སུ་ལ་སྦྱིན་བདག་འདི་ཚོ་ཏིས་པེ་ས་ཏིས་ཡག་པོ་འདྲ་པོ་ཅིག་ལས་ལས་ཟེར་བ། སྦྱིན་བདག་ཚང་མ་ནས་ང་ཚོ་ཁོ་ཁོ་ཚོ་ཕའུན་ཌེ་ཤན་བརྒྱབ་ད། ནང་འདི་པར་མ་ནེནཊ་ཁོ་རང་གིས་ཅིག་ཁོ་བསྡད་ཡ་མ་ཐུབ་པར་མ་ནེནཊ་བཟོ་བཞག་གི་ཡོད། སི་མེནཊ་རྡོ་སྒང་ལ་བཟོ་གི་ཡོད། ད་ལྟ་ང་ཚོ་ནང་དཔེ་མ་ཤེས་ཡག་པོ་བཟོས་ཤག་ད་ལྟ་ནེག་སི་ཊི་བི་ཌི་ཡོ་ནང་ལ་ཁྱོད་ཚོ་ཨ་ཁུ་རེད་གཏོང་གི་རེད། ད་ལྟ་ད་ལས་ཀ་ཏིས་ཅིག་ལྷག་རོ། ད་ལྟ་ལས་ཀ་ཏིས་ལྷག་ཡོད་རེད་བ། ད་སི་མེནཊ་རྒྱག་ཡ་ད་ད་ལྟ་ཏིས་ལས་ཀ་ཡོད། འདི་པུར་སར་ན། རྒན་གོག་འདི་ལ་ཏིས་རོགས་པ་ཡག་པོ་བྱས་ནས་དཔེ་ཡག་པོ་བྱུང་སོང་། སྦྱིན་བདག་ཚང་མ་བཀྲ་ཤིས་བདེ་ལེགས་ཡིན། ནས་དཔེ་མ་ཤེས་ཡག་པོ་འདུག་དེ་ག་ལ་ཀརྨ་རབ་རྒྱས་ལྟོ་ཆས་ཀརྨ་རབ་རྒྱས་རོགས་པ་ཡག་པོ་བྱེད་འདུག་ཨ་ད་རྒན་གོག་དེ་ཚོ་ད་ཁོ་རྒྱུ་ནས་མི་ངན་དེ་ཡིན་དེ་རེད། ད་དེ་ཚོ་ཡོང་ངེས་འདྲ་པོ་མ་རེད། ད་མི་ངན་ལབ་ནས་ད་ང་ཚོ་དེ་རོགས་པ་བྱེད་ཁོ་ཨ་ཁུ་ནས་བེག་གྲའུན་ཌི་ཅེས་མི་འདུག་ཁོ་རང་གཅིག་པོ་མ་ཤེས། དེ་ས་ཆ་ཁོ་རང་ཁ་ཅིག་མ་རེད། གོར་མེནཊ་ཁ་ཅིག་རེད། ད་ཁོ་བསྡད་ན་འགྲིག་གོ་རེད་ལབ་ནས་གོར་མེནཊ་ལབ་སོང་བ། འདི་ལབ་དུས་ང་ཚོ་དེ་ནང་སོན་ཏེ། ད་ཏིས་ལས་ཀ་ཡོད། ལས་ཀ་གསར་དུ་ཁྱོད་ཚོ་བི་ཌི་ཡོ་ནང་ལ་གཏོང་གི་རེད། ནང་ཡག་པོ་བཟོ་བྱས་ཡོད་དང་། སྦྱིན་བདག་ཚང་མ་ལྟོ་ཆས་ཡིན། རོགས་པ་སྲིད་ངས་སྦྱིན་བདག་ཚང་མ་ལ་ཚེ་རིང་པོ་ཤོག་ལབ་ནས་སྨོན་ལམ་རྒྱག་ཡིན། ལགས་སོ། ཨ་ནི་30000དེ་ཁོ་རང་ལག་པར་སྤྲད་ཡ་རོ། ཨ་ནི་སྦྱིན་བདག་གིས་ཁ་སང་བསྐུར་གནང་སོང་ཡ། འོ་དེ་ཨོ་སི་ཀྲི་ལི་ཡ་ནས་རེད། སྦྱིན་བདག་ཁོ་རང་ལ་ཐུགས་རྗེ་གནང་ལབ་ཡིན། དེ་30000དེ། དེ་ང་ཚོ་ཡི་30000་ཡོད་ར་པེ་ས། འོ་དེ་ཁོ་རང་ལག་པ་སྤྲད་ཡིན། ཁུར་ཁྱེར་གེ་ནན་གེ། ངོ་ཡ་མ་རེད། རེད། རེད་ན་རེད། རེད་གེ། ཨེ་ཆ་སོལ་ཝའི་སོན་སོན་འདུག་ངུ་དང་ངུ་མ་ཅིག་རོ་ལ། ཨ་ལ་ག་དེ་སོལ་ལེ། ད་ངས་འགྲེལ་བཤད་རྒྱོ། ཁོ་རང་གི་ད་ཡིན་ཅེ། ད་ལྟ་མ་ཚོ་ང་རང་ཚོ་བོད་པ་མི་གི་རོགས་པ་བྱེད་ནི་ཡོད། ཁོ་རང་ཡིན་ཅེ་ད་སྐད་ཆ་ཞེ་དྲག་ལ་ཡ་ཐུང་དུ་མིག་ནས་མིག་ཆུ་ཤོར་ཤོར་ཅིག་འདུག་ར། འོ་དེ་ད་ངས་མང་པོ་ལན་པ་ཡིན་ཅེ། ད་འོ་དེ་ད་ང་རང་ཚོ་བོད་པ་མི་ལ་ད་དངོས་གནས་ད་ལྟ་བར་དུ་དཔེ་མི་སྲིད་རོགས་པ་བྱེད་ཀྱི་འདུག་ཚང་མ་ལ། ད་བོད་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། ཚང་མ་གཅིག་པ་འགྲོ་བྱེད་ནི་ད་གོང་ས་མཆོག་གི་བཀའ་ཡིན་ན་གི་ད་རང་ར་ད། འོ་དེ་གི་ཨ་ནི་ང་ཚོ་གོང་ས་མཆོག་བཀའ་ཡིན་ན་གི་སྒྲུབ་འགྲོ་བ་ར་ཡིན་ཅེ། ད་ཁོང་ཚོ་ཡི་མི་གཅིག་རེད། ང་ཚོ་ཡི་མི་གཅིག་རེད། ཨ་ནི་ཁོ་ལ་ཡི་ཁྲག་ཡོད་རེད། ང་ཚོ་ལ་ཁྲག་ཚང་མ་གཅིག་པ་གཅིག་རྐྱང་ར། འོ་དེ་ད་ང་ཚོ་སུ་མོ་སུ་ལ་ཡི་རོགས་པ་བྱེད་ན་ཡོད་ཚང་མ་ང་རང་ཚོ་དགེ་བ་རེད། དངོས་གནས་དགེ་བ་བཟང་པོ་ཞིག་རེད། འོ་དེ་གི་ཨ་ནི་ཡིན་ཅེ་ཁོ་རང་ཁ་ནས་ལབ་མ་ཐུབ་ནི་ད་ཡིན་ཅེ་ད་ངུ་འགྲོ་ངུ་འགྲོ་བྱེད་དུ་ར། འོ་དེ་ཡིན་ཅེ་ཨ་ནི་ཚང་མ་སྦྱིན་བདག་ལ་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ད་རིང་གི་ད་བི་ཌིའོ་དེ་ད་ག་རང་ལ་མཚམས་བཞག་ཡ་ཡིན། ཨ་ནི་ང་ཚོ་ནེག་སི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་རྣམ་པ་ལྷན་རྒྱས་ས་གནས་ག་བ་ལ་བཞུགས་ཡོད་ན། ཨ་ནི་བོད་རིགས་སྤུན་ཟླ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་ཚང་མ་ལ་ལྕགས་པོ་བྱེད་རོགས་གནང་། ང་རང་ཚོ་ད་ནེག་སི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།